རེད། ཆོས་ལྡན་ག་གནས་སྐོར་དགོས་མཁན། ལྟད་མོ་ལུས་ཅན་ག་གནས་སྐོར་དགོས་དེ་ཞུ་ད་ད། བཱས་དེ་མ་དེ་ནང་མོན་པ་ག་དང་། ནང་སྲང་ལམ་རྙིང་པ་ནང་། རྒྱལ་བ་ཀརྨ་པའི་ཡོངས་འཛིན་གོ་དགོན་པ་ཉིད་དུ་ལྟད་མོ་ལུས་ཅན་ག་འོང་ནོ་ཤོ། དང་མོན་པ་ནང་གང་། སངས་རྒྱས་བཅོམ་ལྡན་འདས་ང་དང་སྐྱེས་རབས། ང་དང་སངས་རྒྱས་བཅོམ་ལྡན་འདས་སྐྱེས་རབས་ཡིན་ན། སྐྱེས་རབས་ནང་ང་སངས་རྒྱས་བཅོམ་ལྡན་འདས་ཟེར་ན་སྐྱེ་བ་གྲངས་མེད་གསུམ་དུ་འཚོ། སློང་རྣམས་ང་དང་ཡི་ད་ག་དང་ཡ་ཡི་ད་ལྟ་སེམས་དང་མི་ལུས་ཡོང་རང་བ་སངས་རྒྱས་བཅོམ་ལྡན་འདས་ད་ག་དང་མི་ལུས། མཚམས་མཚམས་ད་སེམས་ཅན་མི་ལུས་མཚམས་མཚམས་མི་ལུས་མཚམས་མཚམས་མི་ལུས་སི་སི་རང་སྣ་ཁ་སྟོང་ཕྲག་མང་པོ་གྲངས་མེད་ཡིན་ད་ང་དང་གྲངས་ཀ་རང་ཡིན་མ་གཏོགས། ཡིན་ནའང་ང་ཅི་སྐྱེ་བ་བྱང་ཆུབ་སེམས་དཔའ་ཀུན་ང་དང་དཀའ་བ་དཀའ་བ་མང་པོ་ཨོ་ཏོ་ལུས་སྦྱིན་པ་དང་ཨོ་ཏོ་སྦྱིན་པ་ཀུན་ཚོགས་བསགས་ཏེ་བྱ་བ་ཨ་ནི་ཨོ་ཏོ་སྦྱིན་པ་ནི་ཅི་རྟག་པ་སྦྱིན་ནོ་ཨོ་ཏོ་ཡ་རྟག་པ་སྦྱིན་ནི་ཨོ་ཏོ་ཡ་ཨ་ནི་བག་ཏི་ན་ཡིན་ཡིན་ཡིན་ད་ཨོ་ཏོ་ལོ་རྒྱུས་རེ་ཞིག་ཡིན། ཨོ་ཏོ་ཁོ་ར་ན་རྒྱབ་ཏི་མེ་གི་མེ་རེ་ཨོ་ཏོ་ཧོ་ཡིན་ཧོ་ཡིན་ཡ་ཅི་དེ་དང་ཁོ་ཡ་ཁོ་ཡ་ཡིན། སྐྱབས་ཆེན་མོ་བཟོ་ནི་རེད། སྐྱབས་ཆེན་རེད་ཅེས་ཅི་དང་བ་མ་ར་མ་ངའི་སོ་མེད་དུ་ཡོང་དགོས། དེ་དང་བ་རེབ་དེ་ཟུག་བ་ང་ཡོང་ཨེ་མེད་དགོས། ཅི་གེ་རེད་དེ་ནི་མ་ར་སེམས་པ་ཆེན་པོ་སི་ཨ་ཏི་ངེ་ར་ནི་མོ། ཨ་མ་ཨ་ཏི་ངེ་ར་ཡ་ཅི་སེམས་ཨ་ཅན་ནི་མེ་ལོ་ཅེ་ར་ཡ། ཅི་དེ་སྙིང་རྗེ་ད་ཨོ་ནོ་དེ་ད་ད་ཟ་མོ་ནི་ཨ་ཅེ་ཅེ་དེ་མི་སི་ཀ་མོ་ནི་མ་ད་དེ་མི་སི་ཀ་མོ་ནི་མ་ད་ཟ་ན་ཙ་མ་ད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 ་ལོ་མ་ཡི་དེ་ནི་མ་ཟེམ་ཅེ། ལུས་སྦྱིན་པ་གཏོང་ཐག་ཆོད། ཐག་ཆོད་ཡ། ལུས་སྦྱིན་པ་གཏོང་ཐག་ཆོད་ཡ། ཅི་དེ་ན་སེ་ད་ང་དང་པི་ནང་གང་ཁོ་ཤུ་ཅིག་སེམས་ཅན་ཅན་ལོག་པ་རི་ཟུ་ཟུ་ནི་ཡེ་ཟུ་ནི་ཁྲོ་ཡ་ཁྲོ་ཡ་དེ་སེམས་སྦྱིན་པ་བློས་བཏང་། ཅིག་བློས་བཏང་གོ་ཅིག་ཨ་ཅ་ནི་ཅིག་ང་དང་ད་སེམས་ཅན་ནི་ཡ་ད་ནི་སྲོག་གི་ཅི་ད་ན་འོ་ཅིག་ཁྲག་ཤེད་ཅི་ད་ནི་མ་ཅི་མེད། དེ་ཁྲག་མ་ནི་ང་དང་ཁ་ལུས་པ་ཡ་ལུས་པ་སེ་ར་ནི་ལུས་སེ་ར་ལུས་སེ་ར་ཡ་ཅི་ང་དང་ལུས་སེ་ར་ཁ་སྦྱོང་ནི་མ་རེད། ཅི་སེམས་ནི་ཅན་ནང་ཁ་ག་དེ་ཡ་ཅི་ཁ་ག་ང་ར་ག་དེ་ཅི་ཨེ་ཅི་གང་ཅི་ལུས་སྦྱིན་པ་ཚ་ཚང་འོ་མ་ཐོང་ཐོང་ཚ་ནི་ལུས་སྦྱིན་པ་ཐོང་ཨེ་ཅི་མི་ནང་དེ་འཁོར་ནི་ཅི་ད་མི་ནང་རྒྱལ་པོ་རྒྱལ་མོ་ཡིན་པོ་མི་ནང་གུ་པུར་ཚ་གང་པོ་ད་བེ་ཡོང་ཡོད་མ་ད་ཅི་ག་ཡོད་ན་མི་ནང་འོ་ནི་ད་ཚེ་ཐོང་ནི། ཚེ་གཏོང་དགོས་རེད། དེ་རིང་དེ་ནང་ཀུན་ཨ་ཅི་ཀུན་ལས་སི་མ་གཏོང་དགོས་རེད། ད་ང་དང་ཀུན་ཚན་ཤོག་ཅིག་ད་ཅ་ནི་ཁ་ཅ་ནི་དེ་ན་ཅ་དེ་ནང་ལ་ཚེ་གཏོང་དགོས་རེད། དེ་ཀྱང་ཡ་ནི་ཡ་གཡོ་ར་ནི་སེམས་ལས་སི་ནི་གང་སེམས་ཁ་ཅིག་ཅིག་སི་ཡ་མ་ནི་ཨོ་ནི་ད་མི་ནི་ཤི་ཁ་ནི་སེམས་ཅན་ཅི་དང་ད་ཁ་ཅིག་ད་སི་ཡ་མ་ནི། ཨི་ཀའི་ཚེ་ལོ་ཀུན་གྱི་མར་དབང་ཅིག་ལ་གཏུམ་མ་དང་ཡང་ར་ཆོས་མེད་པ་ཡིན་ཡང་ཨེ་ཅི་གཏོང་མི་རིན་ཚེ་ལོ་ཀུན། ཨེ་ཅི་དངོས་དོན་དེ་ནས་ཅིག་མ་དང་ཡོད་པ་ན་ཤ་ཡ་ཁོ་ན་མཆོད་རྟེན་ཐིག་ཅིག་ཨོ་ཙོ་ཡིན། མཆོད་རྟེན་རྣམ་པ་གསུམ་ད་ང་དང་མཆོད་རྟེན་དང་མཆོད་རྟེན་འདི་བལ་ཡུལ་མཆོད་རྟེན་ཡོད་སྐོར་ར་ཡ་ལ་ཅིག་ནི་སྨོན་ལམ་མཆོད་རྟེན། ཨེ་ཅི་སྨོན་ལམ་ཙི་ད་མེད་ཅིག་སྨོན་ལམ་མཆོད་རྟེན་བལ་ཡུལ་མཆོད་རྟེན། མཆོད་རྟེན་གཉིས་པོ་ཅིག་སྙིང་རྗེ་མཆོད་རྟེན་ད་སངས་རྒྱས་བཅོམ་ལྡན་འདས་སྐྱེས་རབས་ཐིག་ལ། དེ་ན་སོ་སོ་ད་སེམས་ཅན་སྙིང་རྗེ་སྙིང་རྗེ་སེམས་ཅན་སྙིང་རྗེ་ལུས་སྦྱིན་པ་གཏོང་། ཨེ་ཅིག་སེ་ཅོག་སོ་སེམས་ཅན་སྙིང་རྗེ་གི་འོང་བ་དང་ད་ང་དང་མཛད་པ་ཚིག་སྟོན་པའི་སོ་སོ་སྙིང་རྗེ་མཆོད་རྟེན་གྱི་ཨ་མ་ཁོ་ཡ་ད་ང་དང་ནང་པ་ལུགས་སྲོལ་ལ་ཟེར་ན་ཡང་ཅིག་ང་དང་ད་ལྟ་ཅིག་ང་དང་མཆོད་རྟེན་གྱི་གདུང་རྟེན་མཆོད་རྟེན་གྱི་བཞེངས་བ་ལ་ཅོག་སོ་ཅོག་སོ་ད་ང་དང་ཡག་པོ་ཞིག་ལ་ངས་བསམ་བློ་ཅིག་གཏོང་དགོས་ངས་བོར་ད་ང་དང་ཆོས་ནའང་ཆོས་ཡིན་ན། སྔོན་བྱོན་སྐྱེ་བོ་རྣམས་ཀྱི་རྣམ་ཐར་ཡིན། རྗེས་འཇུག་གདུལ་བྱའི་ཉམས་ལེན་ཡིན། སྔོན་བྱོན་སྐྱེ་བོ་རྣམས་ཀྱི་རྣམ་ཐར་ཡིན་ན། པར་ཞིག་ཆགས། ཇོ་བོ་ཡང་མིན་པོ། ཇོ་བོ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ཞེས་པ་དང་རྒྱན་ཆ་སྤྲོས་པའི་ས། ཇོ་བོ་ཡི་མིང་ད་ང་ལ་རྒྱན་ཆ་སངས་རྒྱས་བཅོམ་སྐུ་གཟུགས་ཅིག་སངས་རྒྱས་བཅོམ་ལྡན་འདས་ཡ། དེ་ཅིག་ང་ད་འུ་ཚོ་དབུ་རྒྱན་ནང་མ་ད་ཕུ་ས་ཤ་ང་ད་ཇོ་བོ་ཡི་ལོངས་སྐུ་ཡིན་ཅིག་ཇོ་བོ་ད་དུ་ཚོ་ཇོ་བོ་སྐུ་ཅིག་ག་ལ་ཡིན་ལ། ན་བོད་ས་ཤོར་ཡ་ཅིག་རྒྱ་མི་སི་བོད་ཀ་ལྷ་ས་ང་དང་ལྷ་ས་ཇོ་བོ་ནོ་མི་རེད། ང་དང་ཇོ་བོ་ཇོ་བོ་འགྱོ་ཐོན་ཉོ་ནོ། ཇོ་བོ་ཡིན་ཇོ་བོ་ཤཱཀྱ་མུ་ནི་ཡིན་རེད། ཨ་ཅེ་ལྷ་ས་ཇོ་བོ་ག་མ་དང་རྒྱ་མི་ནང་སི་ལྷ་ས་ཇོ་བོ་ཤཱཀྱ་ད་མ་རྒྱ་མི་ནང་སི་ང་ནོ་མི་ང་ནོ་རི་ཡིན་ཉག་ཅིག་བེར་ཤ་དྲ་མ་བོད་ཀ་ཉག་ཡི་ཅེ་ལ་ཅིག་ཚུར་བོ་ཡ་ཅོ་སོ་རི་མི་ཤི་ཅེ་ཕུ་ནི། རིན་པོ་ཆེ་སི་ཁོ་ཚོ་ཇོ་ཡང་ནེ་པཱལ་གོ་བོད་དང་གོ་རྒྱུག་ཆ་རང་ཡ་ཅིག་ཇོ་གསར་པ་བཞེངས། ཨོ་ཚོ་ཨོ་ཚོ་ཇོ་ལྷ་ཁང་དེ་བཞེངས་ནོ། ཅིག་རིན་པོ་ཆེ་ཨོ་ཚོ་རིན་པོ་ཆེ་སི་གསུང་ལུགས་ཡིན་ན། འདི་དང་ཇོ་ལྷ་ས་གི་ཡ་ཇོ་མ་བཞེངས་ན་ན་ཨོ་ཇོ་ཞེས་པ་ནི་ཁྱེད་སི་ཀ་མ་ནོ་ཡིན་བྱིན་རླབས་ཁྱེད་རང་ནོ་ཡིན་ཨོ་ཚོ་རིན་པོ་ཆེ་གསུང་ལུགས། ཡ་ཆེ་ན་ཨོ་ཚོ་ཀོ་ཡིན། ལྷ་ས་ཇོ་མོ་ནི་པར་ཅི་སྟེ་བ་ལ་ནི། ཨོ་ལོ་ཀོ་རིང་བསྲེལ་མ་དང་ཐབས། སངས་རྒྱས་བཅོམ་ལྡན་འདས་ད་སྟག་གི་སྟག་ཤ་སྦྱིན་པ་གཏོང་གོ། སངས་རྒྱས་བཅོམ་ལྡན་འདས་སྟག་མོ་ལུས་སྦྱིན། སྟག་མོ་ལུས་སྦྱིན། སྟག་མོ་ལུས་སྦྱིན་ལ་ཡ་དེ་གཙོ་བོ་འུ་ཚོ་ཡིན་པོ། སངས་རྒྱས་བཅོམ་ལྡན་འདས་སི་སྟག་ཨ་མ་དེ་ནི་བུ་ཚ་ལེན་ང་ཤ་སྦྱིན་པ་གཏོང་གོ། ས་ཆ་ཆེ་བོ་ཚོ་ཡིན་ཉེ་དེ་ར། སྟག་མོ་ལུས་སྦྱིན་ཚུར་གྱི་ས་ཆ་སྙིང་རྗེ་གཏོང་དུ་ཞུ། ཨ་ཙ་ཏོག་ཤིང་འདི་ནི། ཨོཾ་མ་ཎི་པདྨེ་ཧཱུྃ། སྟག་མོ་ལུས་སྦྱིན། ལུས་སྦྱིན་ཐོག་མ་གོ་ཤིང་། སྟག་མོ་ལུས་སྦྱིན། ཅིག་སངས་རྒྱས་བཅོམ་ལྡན་འདས་ནག་བྱང་ཆུབ་སེམས་དཔའ་ག་གོ་ཅིག་སྟག་ཤ་ལུས་པོ་སྦྱིན་པ་གཏོང་གོ། སྐུ་གཟུགས་ཨ་མ་རུས་པ། ཨ་ཙ། ཨེ་སམ་བོ་རུ་ཉི། འདི་ས་ཆ་དེ་མིང་ལ་སིན་དུ་ལི། སིན་དུ་ལི། སིན་དུ་ལི། ཨོ་ད་ང་རང་སངས་རྒྱས་བཅོམ་ལྡན་འདས་རིང་བསྲེལ་ལམ་རུས་པ་མེད་མ་གོ་མཆོད་རྟེན་སྙིང་རྗེ་མཆོད་རྟེན་ཉིད་ཀྱི་ནོར་བུར་ཨོ་མ་ཅིག་བཤད་དེ་གོ་འདུག་ད་སྟག་མོ་ལུས་སྦྱིན་ཉིད་དུ་ན་ཏ་ནུ་རྗེ་ཅིག་སྟག་མོ་ལུས་སྦྱིན་པ་གཏོང་གོ་ལུས་པོ་སྦྱིན་པ་གཏོང་ཨ་ཡ་ཅིག་ཨ་ཅིག་རུས་པ་ཅིག་ཨ་ཙ་བ་གོ་པེ་ཡག་ས་ཅིག་སྦྱིན་པ་སིང་ལ་ད་མཆོད་རྟེན་འདི་བཞེངས་ཡོད་ནོ་བོར་ཉེ་ཨ་ཞུ་ཧིན་ཨོ་ཡེ་མ་ཚ་དུ་ཨ་ཞིང་ལ་ད་ཨུ་ཚུ་རུས་པ་ཅིག་ག་ཡག་ལོ་ཉེ་ན་ཅག་ཕ་མ་ནང་སི་ཧ་ཅ་དུ་སྙིང་རྗེ་ཡག་ས་ཅིག་ཨོ་ཡ་ཡག་ཁ་ཡ་ཅིག་ཕ་མ་ནང་སི་སྙིང་རྗེ་ཉེ་ན་ཕ་མ་ནང་ཅིག་ཐེམ་སེམས་ཐ་སྐྱོ་ཡག་ས་ངུ་ཁ་ཡག་ས་ཅིག་ནམ་ནུང་མོ་ད་ཨ་དང་གཉའ་ལག་ཉེ་ད་བྲ་བུ་ང་དུ་དེ་དིང་ཡག་ས་ཅིག་གཉའ་ང་དུ་བཏང་ཡག་ས་ཅིག་ཨུ་མུ་ཚུ་ཅིག་ཨ་མ་ཉེ། ངུ་མོ་ཉེ་ཅིག་དེ་དག་པ་ཞིང་ང་སྐྱེས་སུ་ནོ་ཉེ་ཟེར་ཅིག་འདི་ཉག་ཟེར་ཅིག་ཕ་མ་ནས་སེམས་ཤོར་གི་རེ་ཡག་ཟེར་ཅིག་ད་རུས་པ་ཅིག་ཡར་མར་ཚ་ཡག་ཟེར་ཅིག་རུས་པ་ཞེ་ཅིག་རུས་པ་ཅིག་ཨོ་ཙ་མཆོད་རྟེན་འདི་ག་བེ་སུ་ནོ་ཉེ་མཆོད་རྟེན་ཞེ་མེང་རང་སྙིང་རྗེ་མཆོད་རྟེན་ཉེ་དུམ་བུ་རུ་ཉེ་ཞུ་ཡིན། ཨོ་སྙིང་རྗེ་མཆོད་རྟེན་ཡོད་ཅེ་ཨ་ཙ་ནོ་མུ་ལོ་ཡ། སྙིང་རྗེ་མཆོད་རྟེན་ལིང་བཟུང་། འོ་ཙི་ནིང་ཅེ་ཅེ་སངས་རྒྱས་བཅོམ་ལྡན་འདས་ན་བྱང་ཆུབ་སེམས་དཔའ་ག་གུ། བྱང་ཆུབ་སེམས་དཔའ་ནས་ཅེ་ཅིག་སྟག་ཤ་ལུས་སྦྱིན་མཐོང་ཅིག་རོས། ལུས་པོ་ཅིག་ཡག་ག་མཐོང་དུ་ན་པར་དུ། ཅིག་འོ་ཙི་ནས་རུས་པ་ཅིག་ཕ་མ་ནས་ཟེར་བའི་སེམས་བོར་ནས་ཤིང་།